ད་འོང་ལེ་མེད་ནི། དེ་ཅི་ད་ཕ་ལ་མི་དགའ་རི་ཛ་ད་གི། ཁྱོད་ཅི་ལ་ཡིན་གི་དེ་ཅི་ད་དེ་ཚོ་ཁྱོད་དེ་ཅི་དེ་ཅི་ད་དེ་ཚོ་དེ་དོགས་པ་འདྲ་བྱེད་བསྡད་དགོས་ཚོ་ན་ཕོ་ལ་མང་གི་རེད་ཚོ་འདི་ད་ཁྱོད་འོང་ལེ་མེད་ནི་བུ་རེད་ནི་ད་བུ་མོ་རེད་ནི་ད་ཁྱོད་རེད་ཛ་རུ། ཁྱོད་ཁ་བྱེད་འདི་ལེ། ཡེ་ག་སེ་ཕ་ཡིན་ནི་དེ་ནི་ང་ཆེ་བའི་གོ་རེད། མི་ཡིན་ད་ན་ཡ་དྲི་བྱ་དྲི་ཡིན་འདྲ་ཆུ་བ་ལ་ར་གོ་མ་ཁྲི་ཡ་ཚང་ཅིག་ཀིར་ངན་ངོ་། ཡ་ཅི་བའི་དུ་ཚ་རེ་གི། བུ་ཡིན་ནི་དེ་ཞབས་ཀྱི་བའི་འདི་གོ་མ་ནི་གི། དེ་ཚོ་ནི་ཡ་ཅི་བྱ་མི་བྱ་ཟེར་ན། ཚོ་ནི་ཡ་ཅི་བྱ་མི་བྱ་ཟེར་ན། ཨོ་ཕ་འབའ་ཨ་ཏོ་དེ་གམ་དེ་ཡ་དེ་ཐོང་འདྲ་ཅི་ཞིག་ཁ་ལ་དེ་འགྲོ། ད་རེས་ཡ་སོང་ཚོགས། ཉི་མ་ལོ་ཚོགས། ཕ་འབའ་ཡ་ཏོ་དེ་ག་ནི་སྤྲང་མོ་ཐོག་འདྲ་ཅི་ཞིག་ཟ་ཡིན། ནས་དེ་ཕ་མ་དེ་གི་གྲྭ་དེ་གི་སྒོ་རྒྱ་ལོ་གཉིས་རེད་སོང་། དེ་རིང་ལོ་གཉིས་ཚ་སྒུག་གི་ན་སྐྱིད་སྡུག་ལོ་གཉིས་ཙང་ས་སྐྱིད་སྒུག་གི་ན་སྒུག་ག་ལ་མི་ཚ་ན་ཚ་ཁྱེད་ག་རེ་གྲོང་ར་ག་དེ་བྱེད་མི་ཐུབ་ར་དེ་སེ་ཤ་ཉེ་ཁྱོད་ནས་ཡོད་བཟོ་དགོས་ཀ་དེ་ནས་ལོ་གཉིས་ལ་དགོ་ཨེ་དེ་གི་མ་ལོ་ལོ་གསུམ་ལ་དགོ་དོ་ལོ་མ་ལོ། དེ་རིང་མ་ར་སྤྲུག་གི་ར་དེ་རིང་ངས། ཨ་རོ། ཡ་སང་མ་རྩ་བཀྲ་ཤིས་དཔལ་མོ་གི་དུས་ཚོད་ཀྱི་འཕྲོ་བརླག་བྱས་དེ་ཐོ་འཇོག་འགྲོ་མ་ལོ་གསུམ་ཚར་གྱི་འཕྲོ་བརླག་བྱས་ན་ཉི་མ་ལོ་ཚོ་དེ་ཉག་བླ་མ་བཟོ་ལས་མི་གནས་ཅི་བྱེད་ཡོང་རྒྱུ་ལ་མ་ཐག་ལ། མ་རུ་ཡ་མ་ཡ་སང་བཀྲ་ཤིས་དཔལ་མོ་མི་དགའ་ཟེར་ལོང་གི་མ་ཟེར་ལ་ཅི་གི། རེད་དེ་ནས་ཆའོ་ལོ་གཉིས་རེད་སུ་རེད་གོ་ཅི་ད་ཡ་བཀྲ་ཤིས་དཔལ་མོ་རྩའི་གོ་ནི་ཐོག་པ་གཉིས་མ་མ་འདུག་གོ་གོ་ལ་རེད། ད་ཆུ་བ་ཡིན་དེ་ངས་རྩའི་གོ་གོ་དེ་ནས། ཟི་མ་རྩའི་མི་ལུང་རྫོགས་དོ་རྗེས་མ་ཅི་འཛིན། ལ་ཁྱབ་པོ་ས་ཡོད་དེ་ཅི་ར་བཀྲ་ཤིས་དཔལ་མོ་མི་དགའ་དེ་དེ་གནད་འགག་ཅི་ལ་ནོ་ཆུ། ད་རྫོགས་ཤིག་དེ། ང་ཅག་གནད་འགག་འོ་དེ་ལ་རེ་མེད་དེ་རེ་ཨ་གི་བཀྲ་ཤིས་དཔལ་མོ་གི་ཁ་ཉིན་དགའ་དགའ་བཟོ་དེ་དེ་ཅག་མི་དགའ་བཟོ་རེ་ཅི་རེ་དེ་འོ་དེ་མོ། ཅི་ཤེས་ཀྱི་ཤ་ར་མ་ལ་ཞེ་ཆེ་ད་ཙ་ཅེ་མོ་ངུ་མ་འདུག་ཙ་ཅེ་མོ་ངུ་འདུག་གི་ར་ཡ་སོང་དེ་རེད་ད་དེ། ད་དེ་ཚོ་ཅི་ཤར་ཡོང་མ་བཀྲ་ཤིས་དཔལ་མོ་ང་ལ་མི་དགའ་ཅེས་རྒྱུ་མཚན་དེ། བཀྲ་ཤིས་དཔལ་མོ་ངས་ཅི་དགའ་རུང་ནོ་ཅི་བྲལ་མ་མྱོང་དེ་ནི་ཅི། ད་དེ་ཙི་ཅི་ག་ཤེས་མ་རེད་ལ་ཤེས་མ་རེད་ཅི་ནི་ཁོ་ཕ་ནི་ཙི་ཅི་འཛུལ་ག་མ་རེད་སྤྲོ་དེ་ནི་ནི་མ་རྒྱག་ཅིག་དེ་ཡོ་མི་འཇའ་ཤ་འགྲོ་ལེན་གྱི་རེད་ལེ། དེ་ནི་ཙི་ངོ་ནོ་ལེན་གྱི་རེད་ལེ་བཀྲ་ཤིས་དཔལ་མོ་ཁེ་ཅི་ཁོ་ལ་འོང་། ཁོ་ཚོ་པ་ད་ཅི་ཛ་ར་བཤད་རེད་ཅི་ནི་རྒྱབ་ཁུ་ཡ་ས་དགའ་རེད་དགོས་དེ་ཉི་ཤི་ཉི་ཁུ། བཀྲ་ཤིས་དཔལ་མོ་གི་ཤེས་བྱ་འཇགས་པ་དེ་སྡེ་བ་ཆགས་རྒྱུ་འདི་ལས་མིན་གྱི་རང་། ཉི་མ་ཨ་ལོ་ཚོ་མི་ཤེས་ད་ཅི། ཡ་སང་ལ་ཤེས་བྱ་ཡོད་དེ་ལས་ཡིན་དོ་བཀྲ་ཤིས་དཔལ་མོ་གི་མི་དགའ་ལས་ཅི་རེད་རེད་དེ་འདི། བཀྲ་ཤིས་དཔལ་མོ་ང་མི་དགའ་ཅི་རྒྱུ་མཚན་མི་ཤེས་ནི་ཆོག་རེད་དེ། ཚེ་དང་འདུ་ལུ་རི་བོ་གི། བཀྲ་ཤིས་དཔལ་མོ་ལོ། བཀྲ་ཤིས་དཔལ་མོ་ལ། ངས་འཇམ་དབྱངས་སྒྲོལ་མ་གྱི་འདྲ་པོ་ནོ། འོ་ལ་མི་དེར་མ་འོང་འདི་རེད་འོ་ལ་མི་དེར། ཨ་རོ་གི། ཨོ་ཡ། དེ་ཅའོ་ཡ་ཙང་ངོ་ནི་ས་ཀྱི་མེ། ད་གང་རེད།